རྒྱ་གར་གྱི་སྤྱི་འཐུས་དང་འབྲེལ་བའི་ཐོག་ནས་རྒྱ་གར་ད་རྒྱ་བོད་འབྲུག་གསུམ་ཟེར་གྱི་རེད་བ། དེ་ནས་སྤྱི་འཐུས་བདམས་ཡས་ཡོད་རེད་བ། འདི་ཐོག་ལ་ཅིག་ཤེས་ཤིང་། ཨ་རི་ནས་བདམས་ཡས་དེ་སུ་བདམས་མ་བདམས་ང་སྔོན་མ་ཐག་ཆོད་ཚར་ཡིན། ད་ལྟ་ངེད་ཅག་ཐག་གཅོད་བྱེད་རྒྱུ་དང་འདི་གས་མེད། ཟླ་བ་ཁ་ཤས་ཤིག་སྔོན་ལ་ཡ་ཐག་ཆོད་ཚར་ཡིན། འདི་འདུག་བྱས། ད་ག་ནང་བཞིན་ཡུ་རོབ་སྤྱི་འཐུས་ཀྱི་ཐོག་ལ་ཡ་ངེད་ཀྱི་ཐག་གཅོད་དེ། ད་ག་འདྲ་སེམས་ནང་ནས་ཐག་གཅོད་བྱས་ཡོད་རེད་བ། འདི་བྱས་ནས་ཟླ་བ་ཁ་ཤས་ཤིག་འགྲོ་གི་ཡོད། ད་ཡིན་ནའི་ད་ལྟ་རྒྱ་གར་གྱི་སྤྱི་འཐུས། རྒྱ་བོད་འབྲུག་གསུམ་ནས་སྤྱི་འཐུས་བདམས་ཡས་ཡོད་རེད་བ། འདི་ཐོག་འདི་ཏག་ཏག་ཞིག་རག་མ་སོང་། གང་ཡིན་ཟེར་ན་མི་10་བདམས་དགོས་རེད་བ། དེ་བྱེད་དུས་དེ་ལ་ཡ་དཀའ་ངལ་ཞིག་འདུག་དེ་བྱེད་དུས་ག་ནས་རྒྱ་གར་གྱི་སྤྱི་འཐུས་ད་སུ་བླུགས་ན་དྲག་ས་རེད། ད་ང་ཚོ་ཆོལ་ཁ་རེ་རེ་10་10་ཐོབ་ཐང་ཞིག་ཡོད་རེད། ད་ང་ཚོ་དབུས་གཙང་ཆོལ་ཁ་ནས་ཡ་མི་10་སུ་བླུགས་ན་དྲག་ས་རེད། འོ་འདི་གའི་ཐོག་ཅིག་སྤྲད་རོགས་ད། མ་གིའི་མཆན་རྒྱབ་ས་ལ་རྒྱབ་རོགས་བྱས། ད་ག་ནང་བཞིན་འཐུས་དེ་འདྲ་ཡོད་པ་ཡིན་ན། ལིང་དེ་འདྲ་ཡོད་པ་ཡིན་ན། ཨ་ནི་དྲ་རྒྱ་གི་ལིང་དེ་འདྲ་ཡོད་ན་འདི་ཕ་གིའི་མཆན་རྒྱབ་ས་ལ་རྒྱག་བཞག་རོགས་ད། ཨ་ནི་འདི་ནི་ཕ་གིའི་བལྟས་བྱས་ཨ་ནི་ཅིག་འདི་བྱེད་ཀྱི་རེད་བ། ཆ་ཚག་ཅིག་རྒྱག་འོ། ད་ག་ནང་བཞིན་མཆན་ནང་ལ་སྐྱོན་རོགས་ད། ད་འདི་རྒྱབ་ན། འདི་སྤྱི་འཐུས་འདི་བདམས་ན་ཡག་པོ་འདུག་ཡག་པོའི་རྒྱུ་མཚན་འདི་དང་འདི་ཡིན་ཟེར་ལབ་ནས་མི་འདུག་ཉམས་མྱོང་ཐོག་ནས་ཡིན་ན་རེད། ཤེས་ཡོན་ཐོག་ནས་ཡིན་ན་རེད། འཇོན་ཐང་ཐོག་ནས་ཡིན་ན་རེད། ལྷག་བསམ་གྱི་ཐོག་ནས་ཡིན་ན་རེད། དྲང་བདེན་གྱི་ཐོག་ནས་ཡིན་ན་རེད། ག་རེ་ཐོག་ཡིན་ན། ག་རེ་ཐོག་ནས་ཡིན་པ་ཡིན་ན། འོ། དེ་བྱེད་དུས་ཡག་པའི་ཡ་རབས་དེ་ཆ་ཚང་ཞིག་བཤད་རོགས་ད། ད་ག་ནང་བཞིན་ཡང་སྡུག་པའི་སྡུག་རབས་དང་ཅིག་མ་ཚང་བསྡད་རྒྱུ་དང་སྐྱོན་ཡོད་པའི་ཡོད་རབས་ཡིན་ན་དེ་བཤད་ཀྱི་བཤད་ཀྱི་བྱེད་རོགས་ཨ། དེ་ང་ཚོས་ཀྱི་སྨྲ་བརྗོད་ཀྱི་ཐོབ་ཐང་རེད་ད། དེ་སུ་གཅིག་འཕྲོག་ཐུབ་ཀྱི་མ་རེད། འོ། སྨྲ་བརྗོད་རང་དབང་ཁ་ནས་ཡ་ཡོད་ཡོད་ཞེས་བཤད་བསྡད་ར། འོ། གཏམ་བརྗོད་རང་དབང་ཡོད། སྨྲ་བརྗོད་རང་དབང་ཡོད་ཟེར་ཞུ་བཤད་བསྡད་དགོས་རེད་བ། དེ་བཞིན་ལག་བསྟར་བྱེད་ས་སླེབས་དུས་ག་ནས་ཨ་ནི་ཅིག་འཕྲོག་གི་ཡིན་མདོག་མདོག་བྱས་པས་ན། སུས་བྱས་པ་ཡིན་ན་རེད་ད། སྲིད་སྐྱོང་གིས་བྱས་པ་ཡིན་ན་ང་ཚོ་ཐར་པ་བཏང་རྒྱུ་ཡོད་མ་རེད་ད། སྨྲ་བརྗོད་རང་དབང་དེ་བེད་སྤྱོད་བྱེད་དགོས་རེད། འོ། ག་བ་སླེབས་ན་སླེབས་རེད། དེ་འདྲ་རེད། ད་བྱེད་དུས། སྤྱི་འཐུས་རྒྱ་གར་གྱི་སྤྱི་འཐུས་13་འདུག་ཨ་ནི་ད་ལྟའི་གི་10་ཅིག་ཡོད་རེད། 10་ནང་ནས་ད་སྐྱོན་ཆ་ཆེ་ཤོས་དེ་ད་འདི་རེད། འདྲེ་རྒྱ་རི་རེད། འདྲེ་རྒྱ་རི་ད་ཕལ་ཆེར་བླུག་གི་རེད་བསམ་གི་མི་འདུག་སྔོན་མ་ཡིན་ན་འདྲེ་རྒྱ་རི་དེ་ཨང་ཀི་10་པ་ལ་མར་འཛེགས་ཡིན་ས་ཡོད། ད་དེ་འདྲ་ཞིག་རེད། ཨོ། ད་དཀའ་ངལ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོས་ཀྱི་སྤྱི་འཐུས་བདམས་ཡས་ཡོད་རེད་བ། བླུག་ཡས་བདམས་ཡས་དེ་འདི་མང་དེ་མང་དྲགས་10་བདམས་དགོས་རེད་བ། འདི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། འདི་སྤྱི་འཐུས་མོ་འདི་བར་ལ་ཡ་ཐར་འོང་གི་ཡོད་རེད། གཉིས་དེ་ནི། ང་ཚོའི་འོས་ཤོག་བླུག་མཁན་མང་པོ་ཅིག་ཞེ་པོ་ཅིག་མཐོང་རྒྱ་ཐོས་རྒྱ་ཡོད་ཅིག་དུས་རྟག་ཏུ་ཨ་ནི་སྲིད་དོན་ལ་དོ་སྣང་སྤྲད། ཨ་ནི་ང་ཚོ་ཆོལ་ཁ་འདི་བླུག་གི་འདུག་ད་ཕ་གི་བླུག་གི་འདུག་བསམ་བློ་བཏང་མཁན་དེ་ཡང་ཉུང་ཉུང་འགྲོ་ཅིག་རེད་བ། དྲང་པོ་བཤད་ད། སོ་སོ་ཅིག་ཞིང་ཁ་དང་གསོལ་ཇ་དང་ཚོང་དང་ཅིག་ཡོད་རེད་བ། བ་ཕྱུགས་དང་དེ་འདྲའི་ལས་ཀ་ལ་ཡང་ཐོམ་ནས་བད་ཁོ་རང་ཉིན་རེ་ཉིན་རེ་ད་མི་ཚེ་སྐྱེལ་དགོས་རེད་བ། ད་ཆོས་དུས་ག་ནས་དེ་འདྲས་ཀྱི་སྣང་བ་མ་ཆགས་མཁན་དཀའ་ངལ་ཅིག་ཏན་ཏན་ཡོང་གི་ཡོད་རེད། དེ་འདྲས་བྱས་ནས་ཨ་ནི་ད་འདྲེ་རྒྱ་རི་ཡར་ཐར་འོང་གི་ཡོད་རེད་མ་གཏོགས་གཞན། གལ་སྲིད་བདམས་ཡས་དེ་ཡ་གི་ལ་བཞི་ལྔ་ཅིག་མ་བདམས་ཡས་མེད་ན་འདྲེ་རྒྱ་རི་ཡ་གི་སླེབས་ཐུབ་ཡས་ཁོ་རང་ཡོད་མ་རེད། སེམས་ཁྲལ་ཁོ་རང་མ་བྱེད། ཏན་ཏན་དེ་འདྲ་རེད། ཡིན་ནའི་ད་ཁྱད་པར་མི་འདུག་ད་ད་ལྟ་དེ་ལ་ཡ་10་ནི་སུ་དྲག་ག་འདུག་ད་སྤྱི་བཏང་ནས་དབུས་གཙང་10་ནང་ནས་འདི་བདམས་ཡས་ཡོད་རེད་བ། འདི་འདི་རེད། ད་སྤྱི་བཏང་རེད། ཉམས་མྱོང་ཤེས་ཡོན་འཇོན་ཐང་ལྷག་བསམ་དྲང་བདེན་མང་པོ་ཞིག་རེད་དེ། ཡིན་ནའི་མི་དེ་བཤད་ཕོད་ཀྱི་འདུག་མི་འདུག་བསམ་ཕོད་ཀྱི་འདུག་མི་འདུག་བྱས་བཤད་ཕོད་ཀྱི་འདུག་མི་འདུག་ལས་ཕོད་ཀྱི་འདུག་མི་འདུག་འོ་འདི་ལྟ་ཡས་དེ་དཔེ་གལ་ཆེན་པོ་རེད་ད། མང་པོ་ཅིག་ལ་ཆ་རྐྱེན་18་འདྲ་བོ་ཞིག་ཚང་རེད་བ། ཡིན་ནའི་བཤད་མ་ཕོད་ནི་ད་ད་ལྟ་ཡ་གི་གཙོ་བོ་དེ་ད་ལྟ་བཤད་ཡས་དེ་ད་ལས་འདྲ་བོ་ཆགས་བསྡད་ཡོད་རེད་བ། ད་ལྟའི་གནས་སྟངས་ལ་གྲོས་ཚོགས་ནང་ལ་ད་བཤད་ཡས་དེ་རེད་བ། དགག་པ་རྒྱག་སར་རྒྱག་རྒྱབ་སྐྱོར་བྱེད་སར་རྒྱབ་སྐྱོར་བྱེད། སྐྱོན་བརྗོད་བྱེད་སར་སྐྱོན་བརྗོད་བྱེད་རེད་བ། ཟོལ་སྐྱོར་རྒྱག་སར་ཟོལ་སྐྱོར་རྒྱབ། དེ་འདྲ་བྱས་ནས་ཨ་ནི་བཤད་ནས་འགྲོ་དགོས་ཀྱི་རེད། སྤྱི་འཐུས་ཀྱི་འགན་གཅིག་ད་ག་རང་རེད། ཨ་ནི་འགན་གཞན་པ་ཡང་ཡོད་རེད། ཨ་ནི་འགན་གཙོ་བོ་གཅིག་དེ་རེད། ཨ་ནི་འགན་གཅིག་ཁྲིམས་བཟོས་རེད། འགན་གཅིག་ནི་ད་ལག་པ་ཡར་མར་བརྐྱངས་བྱས་འདུག་བ། དེ་འདྲ་ཞིག་རེད། ཨ་ནི་སྐབས་རེ་ནས་འོས་ཤོག་བླུག་ཡས་ཡོད་རེད། ཁོ་རང་ཚོ་ནང་ཁུལ་ནང་ལ་ཡ། དེ་འདྲ་རེད། ད་གང་ལྟར་རྡོག་རྡོག་དེ་མཐའ་མ་དེ་ཁ་གྲག་ཡས་དེ་ཞེ་པོ་གལ་ཆེན་པོ་རེད་འདུག་བ། ཁ་མ་གྲག་དེ་དེ་དུས་ག་ནི་ཨ་ནི་ཅིག་གླ་འདྲ་བོ་ཞིག་གླ་ཐོམ། ཁ་ནང་ལ་འཛུལ་རྒྱུ་བསྡད་བསྡད་པ་ཡིན་ན། དེ་ནི་ཕ་གིའི་གི་གཏམ་གླེང་ག་རེ་སྤེལ་གྱི་ཡོད་ན་ཁོ་ཤུགས་ཆེན་པོ་ཞིག་འཕེལ་འགྲོ་གི་རེད། གང་ཡིན་ཟེར་ཁོ་ལ་ཡ་དགག་པ་ཡོད་མ་རེད། བཀག་ཐོག་ཡོད་མ་རེད། རེད་བ། རྒྱུག་ཆུ་ཚ་བོ་ཞིག་དེ་ནི་མར་ཆུ་ལོག་འགྲོ་བཀྱག་ནས་རྒྱུག་འགྲོ་གི་ཡོད་ན་ཁོ་ལ་ཡ། ཡང་ན་ནི་ཟམ་པ་ཞིག་དགོས་རེད། ཟམ་པ་སྒང་ནས་མི་ཐར་ནས་སྐྱོན་བྱེད་ཀྱི་མ་རེད། འདི་འདྲས་བཟོས་མ་ཐུབ། ཡང་ན་འདི་ཆུ་གང་ལྟར་ལམ་ཁ་དེ་ནི་མར་བཀག་དགོས་ཀྱི་ཡོད་རེད། ལྕགས་རི་བསླངས་ནས། ཨ་ནི་ཕྱོགས་གཞན་པ་ཞིག་ལ་བསྒྱུར་དགོས་ཀྱི་རེད། གཡས་ལ་བསྒྱུར་གྱི་ཡིན་ན་གཡོན་ལ་བསྒྱུར་གྱི་ཡིན་ན། དེ་འདྲས་ཀྱི་འགྱུར་བ་གི་ནུས་པ་བཏང་ཡས་ཀྱི་འདུན་པ་མེད་པ་ཡིན་ན། རེད་བ། ནུས་པ་བཏོན་ཡས་ཀྱི་འདུན་པ་མེད་པ་ཡིན་ན། ཨ་ནི་ཚོགས་ཚོགས་རྐྱང་རེད་ད་ཕ་གི་ལ་ཡ། དེ་འདྲས་ཀྱི་སྤྱི་འཐུས་དེ་ང་ཚོ་ལ་ཕན་གྱི་མ་རེད། ཆོལ་ཁ་ལ་ཕན་གྱི་མ་རེད། བོད་མིའི་སྒྲིག་འཛུགས་ལ་ཕན་གྱི་མ་རེད། དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། བས་ཚོགས་ནང་བཞིན་བསྡད་བསྡད་མཁན་དེ་འདྲ་འདུག་བ། འོ་འདི་ཡག་པོ་ཁྱོན་ནས་མ་རེད་ད། སྤྱི་འཐུས་གྲོས་ཚོགས་ལ་དུས་ཡ་གི་ལ་ཁ་གྲག་ཡ་ཆེད་དུ་ང་ཚོ་ཡར་བཏང་རེད་བ། ད་ཉུང་མཐའ་ལ་འདི་ག་ས་བྱེད་དགོས་ཀྱི་རེད་བ། ད་ལྟ་སྔོན་མ་སྔོན་མ་རེད། ད་འདི་ལོ་15་སྔོན་འགྲོ་ཚར་ཡིན་སྲིད། 2009་ཟེར་བ་ཡིན་ན་9 10། དེ་ལས་ཡ་སྤྱི་འཐུས་ཤིག་འདུག་དགེ་ལུགས་ཀྱི་སྤྱི་འཐུས་རེད་ཤག་ཕལ་ཆེར་དགེ་ལུགས་ཡིན་སྲིད། ས་ར་འདི་བ་ཅིག་རེད་ས་སྐུ་ཞབས་ཅིག་འདུག་ཨ་ནི། དེ་སྐུ་ཞབས་འདི། ད་འདུག་ངས་ལྟ་ན་ནི་ག་རེ་ལྟ་ན་ཀླད་སྟོང་ཞིག་རེད་བསམ་གྱི་འདུག་ད། ང་ནོར་ཡིན་སྲིད་ཀྱི་རེད། ད་དེ་དུས་2009་10་འདི་བ་ཡིན་ན་11་གི་རྗེས་ལ་ཡིན་ན་དེ་འདྲ་ཞིག་རེད། པད་ཁོ་ར། སྤྱི་འཐུས་ཀྱི་ད་ཚོགས་འདུ་ཡོད་རེད་བ། ཚོགས་ཆེན་ཟེར་ན། དེ་ཟླ་བ་6་ལ་རེ་རེ་ཚོགས་ཀྱི་ཡོད་རེད་བ། དེ་སྤྱི་འཐུས་ལོ་5་ལ་ཡ་10་ཚོགས་ཀྱི་ཡོད་རེད། 10་ནང་ལ་ཁ་གྲག་པ་ཉི་མ་གཅིག་མཐོང་མ་སོང་ད་མི་དེ། ཚོགས་ན་ཞིག་ཕ་གི་དེ་བལྟས་དེ་ནི། ཡག་ག་ལབ་གི་མི་འདུག་སྡུག་ག་ལབ་གི་མི་འདུག་འདི་ཆོག་ལབ་གི་མི་འདུག་ཕ་གི་ལབ་གི་མི་འདུག་དགག་པ་རྒྱག་གི་མི་འདུག་བཟོ་བཅོས་རྒྱག་གི་མི་འདུག་གསལ་བཤད་བྱེད་ཀྱི་མི་འདུག་དྲི་བ་བཏང་གི་མི་འདུག་ཚོགས་ཚོགས་རྐྱང་བྱས་ནས་གཏོར་མ་ནང་བཞིན་ཕ་གི་བསྡད་དེ་ནི། དཔེ་ཐབས་སྡུག་རེད་བ། ད་དེ་འདྲ་ད་དཀོན་མཆོག་གསུམ། ལས་འགན་ནི་གཡོལ་དགོས་ར་རྡོག་རྡོག་ང་ཚོ་འདི་བ་རེད། གཞིས་ཆགས་འདི་བ་ལ་བརྒྱ་དཔོན་དེ་འདྲ་ཡོད། བརྒྱ་དཔོན་བྱེད་འདོད་ཡོད་མ་རེད། མང་ཆེ་རྙོག་དྲ་ནང་ཚུད་དགོས་ར། མང་ཆེ་བྱེད་འདོད་ཡོད་མ་རེད། ད་དཀའ་ངལ་འགྲོ་ཆེ། རྙོག་དྲ་ཟ་མཁན་ནང་ཚུད། ཟ་ང་ཟ་མཁན་ནང་ཚུད་ཅིག་ཅག་འགྲོ་སྲིན་པོ་བརྩི་དགོས་རེད། བྱེད་འདོད་ཡོད་མ་རེད། འདི་འདྲ་བྱེད་འདི་བཙན་དབང་བཏང་ནས་ཡ་བླུག་རྒྱོག་ཤོར་འགྲོ་ཆེ། ཨ་ནི་ཅིག་གི་ཨ་ནི་འདོད་ལ་མ་འདོད་ལ་ཡ་ད་གནས་སྟངས་ག་འདྲ་ཞིག་སླེབས་ཀྱི་ཡོད་ན། ཐག་གཅོད་བྱེད་པའི་དེ་ཏག་ཏག་མ་བྱས། ཨ་ནི་ཡ་མེད་བཏང་ཡ་མེད་བཏང་ཡ་མེད་བཏང་ཨ་འདྲས་བྱས་བསྡད་དེ་ངས་ཞུ་དུ་བ་འོ་འདི་འདྲའི་ཊའིབ་འདྲ་བོ་ཞིག་མཐོང་སོང་ཨ། འདི་ཡག་པོ་ཁྱོན་ནས་མ་རེད། དེ་བྱེད་དུས་འདི་འདྲའི་ཏང་ཚོར་སྒུག་གི་ཡོད་མ་རེད། ང་ཚོ་ཡ་གི་ལ་ཡ་ཨ་ནི་དབུས་གཙང་གི་སྤྱི་འཐུས་བདམས་ཟེར་དུས་ག་ནས་ཨ་ནི་བཤད་ཕོད་མཁན་ད་གལ་ཆེ་ཤོས་འདི་རེད། ཨ་ནི་འཆར་གཞི་སྒྲིག་ཐུབ་མཁན། ཨ་ནི་ཇུས་ཡག་པོ་ཡོད་མཁན། གཏམ་བཤད་བྱེད་མཁས་པ། ཨ་ནི་ལྷག་བསམ་ལྡན་པ། དྲང་བདེན། ཉམས་མྱོང་། འཇོན་ཐང་མང་པོ་ཅིག་ཡོད་རེད། ད་འདི་གའི་ཆ་ཚང་སླེབས་འགྲོ་གི་རེད་བ། ད་བྱེད་དུས་ག་ནས་ཨ་ནི་ཅིག་སྐབས་རེ་སྐབས་རེ་ལས་འགུལ་སྤེལ་དགོས་བྱུང་ན་སྤེལ་ཐུབ་མཁན། ལས་འགུལ་སྤེལ་མཁན་ལ་ཡ་རྒྱབ་སྐྱོར་བྱེད་ཐུབ་མཁན། དྲང་བདེན་གྱི་ལས་འགུལ་སྤེལ་མཁན་ཡིན་འདི་འདྲ་ཡོད་པ་ཡིན་ན་འདི་གའི་ལ་རྒྱབ་སྐྱོར་བྱེད་ཐུབ་མཁན། འོ་འདི་འདྲ་དགོས་ཀྱི་ཡོད་རེད། དེ་བྱེད་དུས་ག་ནས་འདི་འདྲས་ཀྱི་ཐོ་ཡོད་པ་ཡིན་ན། ད་ནི་རྙིང་པ་ནང་ལ་འདི་འདུག་བསམ་གྱི་ཡོད་ན་རྙིང་པ་ཐོ་སྤྲད་རོགས་བྱེད། ཨ་ནི་རྙིང་པ་མ་ཡིན་པ་ད་རྙིང་པ་འདི་ནང་ནས་རྙིང་པ་10་ནང་ནས་ལྔ་དེ་ཕུད་བཞག་ན་ཡག་ས་རེད། ད་གསར་པ་ལྔ་ཡང་བསྐྱར་ཅིག་བླུག་དགོས་འདུག་ཨ་ནི་འདི་སུ་སུ་བླུག་དགོས་འདུག་ག་འདྲས་ག་འདྲས་བླུག་དགོས་འདུག་འདི་ཡག་ས་རེད། ཕ་གི་ཡག་ས་རེད་ལབ་བསམ་བློ་ཡོད་པ་ཡིན་ན། ཨ་ནི་ངས་དེ་མཆན་དེ་རྒྱག་གི་རྒྱག་གི་བྱེད་རོགས་བྱེད། ཨ་ནི་འཐུས་དང་ལིང་དེ་འདྲ་ཡོད་ན་དེ་སྤྲད་གི་སྤྲད་གི་བྱེད་རོགས་བྱེད་རེད་བ། དེ་གཅིག་བྱས། ཨ་ནི་ཞོར་ལ་ཡ་ད་གལ་ཆེ་ཤོས་དེ་ངེད་ཀྱི་དེ་བརྙན་ཐུང་དེ་བརྒྱུད་སྐུར་མང་བྱེད་རོགས་བྱེད། ད་ག་ནང་བཞིན་ཚོགས་ཞུགས་མང་ཞིག་བྱེད་ཡོང་བའི་གི་ད་ཐབས་ཤེས་བྱེད་རོགས་དང་རེད་བ། སོ་སོ་གི་ནང་མི་ཡིན་ན་གྲོགས་པོ་གྲོགས་མོ་སྤུན་ཀྱག་ག་རེ་ཡོད་པ་ཡིན་ན་རེད་བ། དེ་གས་ལ་ཡ་ཨ་ནི་ཚོགས་ཞུགས་བྱེད་རོགས་བྱེད། Tibet Star བོད་ཀྱི་སྐར་ཆེན་ལ་ཡ་ཚོགས་ཞུགས་བྱེད་རོགས་བྱེད། ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། འདི་བྱས་པ་ཡིན་ན་འདི་ག་ཞིག་ངའི་བརྡ་ལན་འདི་ཕེབས་ཀྱི་རེད། ག་ག་ཕེབས་པ་ཡིན་ན་ཨ་ནི་སྤྱི་འཐུས་ཡར་སུ་སླེབས་མ་སླེབས། དྲང་བདེན་མི་གཅིག་སླེབས་མ་སླེབས་ལ་ཁྱད་པར་བཟོ་གི་རེད། ད་ག་ནང་བཞིན་སྲིད་སྐྱོང་ཡ་གང་སླེབས་དེ་ལ་དྲང་བདེན་དང་ལྡན་པའི་མི་གཅིག་རེད་བ། སླེབས་མ་སླེབས་དེ་འདྲའི་ཐོག་ལ་ཡ་ཁྱད་པར་ཏན་ཏན་བཟོ་གི་རེད། དེ་བྱེད་དུས་འདིའི་ཐོག་ལ་ཡ་ཤུགས་ཤིག་སྐྱོན་རོགས་བྱེད། ཨ་ནི་གཅིག་ཡག་སྡུག་དྲི་བ་ག་རེ་ཡོད་པ་ན་ཨ་ནི་མ་གི་མཆན་སྐྱོན་གྱི་ཡོད་བྱེད་རོགས་བྱེད། འོ་ཡ་ཨ་ནི་དེ་ཙམ་བཤད་བྱེད་ཀྱི། འོ་ཡ་ཐུགས་རྗེ་ཆེ་ད།